ང་བསོད་ནམས་དབྱངས་མཚོ་ཡིན། འདི་ནི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བུད་མེད་ཀྱི་ལེ་ཚན་གྱི་ལས་རིམ་དང་པོ་དེ་ཡིན། ང་ཚོའི་རླུང་འཕྲིན་ལས་ཁུངས་ཀྱི་བུད་མེད་ལས་རིམ་གསར་པ་འགོ་འཛུགས་རྒྱུ་དེའི་ནང་བུད་མེད་ཀྱི་མི་སྣ་ངོ་སྤྲོད་ཞུ་རྒྱུ་དང་སྤྱི་ཚོགས་ཀྱི་གླེང་སློང་སོགས་བུད་མེད་དང་འབྲེལ་བའི་གནད་དོན་གླེང་ས་ཞིག་ཡིན། དེ་རིང་ང་ཚོའི་ལས་རིམ་ཐེངས་དང་པོ་དེ་ཝ་ཤིང་ཊོན་དུ་བཞུགས་པའི་བུད་མེད་ཞིག་ངོ་སྤྲོད་ཞུས་ཏེ་འགོ་འཛུགས་རྒྱུ་ཡིན། ཁོང་ནི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་Ruth Bader Ginsburg རེད། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ Ruth Bader Ginsburg ནི་རང་ལོ་85སོན་པ་ཁྲིམས་ལུགས་མི་སྣ་སྙན་གྲགས་ཅན་ཞིག་ཡིན་པས། ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་དཔོན་གནང་སྟེ་མི་ལོ་25འཁོར་ཡོད་པ་མ་ཟད། མ་འོངས་ལོ་5ཡི་རིང་འགན་འཁུར་ཞུ་རྒྱུའི་འཆར་གཞི་འདུག་ཁོང་ནི་ཆབ་སྲིད་ལྟ་བ་གུ་ཡངས་འཛིན་མཁན་ཡིན་པ་དང་། ཁྲིམས་རྩོད་པ་ན་གཞོན་ཞིག་ཡིན་སྐབས་ནས་བཟུང་ཁོང་གི་དགོངས་པ་བཞེས་སྟངས་ནི་ཕོ་མོའི་མཚན་མ་གཞིར་བཞག་གིས་ཕོ་མོ་གང་རུང་གཅིག་ལ་འདྲ་མཉམ་མེད་པ་དེ་ཡིས་གཞན་དེ་ལ་ཡང་གནོད་ཀྱི་ཡོད་པ་གྱོད་དོན་ཁག་ནས་ར་འཕྲོད་བྱུང་སྟེ། ཕྱོགས་ཡོངས་ཀྱི་གནས་སྟངས་ལ་གཞིགས་ཏེ་བུད་མེད་ལ་འདྲ་མཉམ་དགོས་རྒྱུ་གལ་ཆེན་གཟིགས་ཀྱི་ཡོད་པས། ཁོང་གིས་ཕོ་མོ་གང་རུང་གི་ཐོབ་ཐང་ཆ་སྙོམས་མེད་པ་རྣམས་མི་སྒེར་གྱི་གྱོད་དོན་རེ་རེ་བཞིན་དུ་རྩོད་ལེན་གྱིས་ཁྲིམས་ཀྱི་སྒྲོམ་གཞི་གཙང་པོ་བཟོ་རྒྱུར་ཞབས་འདེགས་བསྒྲུབས་ཡོད་པ་རེད། སྤྱིར་ཁོང་སྐྱེས་འཚར་བྱུང་ས་ནི་ཨ་མི་རི་ཀའི་ཁྱིམ་ཚང་དཀྱུས་མ་ཞིག་ཡིན་པ་དང་། ཆུང་དུས་ཨ་མའི་བརྩེ་བ་དང་བསླབ་བྱས་མི་ཚེར་ཤུགས་རྐྱེན་ཆེན་པོ་བཏང་ཡོད་པ་མཛད་སྒོ་སོགས་ཀྱི་སྟེང་ལ་གསུངས་མྱོང་ཡོད། ཐོག་མར་སྤྱི་ལོ་1956ལོར་ཧ་ཝར་གཙུག་ལག་སློབ་གྲྭར་ཁྲིམས་ལུགས་སློབ་སྦྱོང་བྱེད་སྐབས། ཁྲིམས་ལུགས་སློབ་གཉེར་བ་སྐྱེས་པ་500ལྷག་ཡོད་པ་དང་བུད་མེད་དགུ་ལས་མེད་པ་རེད། སློབ་སྦྱོང་ཐོན་ཚར་ཙམ་ལ་ཁྲིམས་ལུགས་ལས་རིགས་ནང་ཕོ་ཁྱོ་གའི་དབང་སྒྱུར་ཆེ་བའི་རྐྱེན་གྱིས་ལས་ཀ་ཐོབ་ཁག་པོ་བྱུང་ཡོད་ཀྱང་། ཐབས་ཤེས་དང་འབད་བརྩོན་བྱས་ཏེ་མདུན་ལམ་བཟང་དུ་ཕྱིན་འདུག་ཕྱི་ལོ་1980ལོར་སྲིད་འཛིན་ཇི་མི་ཁ་ཏར་གྱིས་ཁོང་དབུས་ཀྱི་བསྐྱར་ཞུའི་ཁྲིམས་ཁང་གི་ཁྲིམས་དཔོན་དུ་བསྐོ་གཞག་གནང་བའི་རྗེས། ཡུལ་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དུ་ཕྱི་ལོ་1993ལོར་སྲིད་འཛིན་བིལ་ཁི་ལིན་ཊོན་གྱིས་བསྐོ་གཞག་གནང་བའི་སྐབས། ཁོང་གིས་སྲིད་འཛིན་ཁི་ལིན་ཊོན་གྱིས་རང་ཉིད་ལ་ཡིད་ཆེས་དང་གདེང་འཇོག་གནང་བར་ཐུགས་རྗེ་ཆེ་ཞུས་འདུག། I have a last thank you. It is to my mother, Celia Amster Bader, the bravest and strongest person I have known. ཐུགས་རྗེ་ཆེ་མཐའ་མ་ཞུ་ས་དེ་ངའི་ཨ་མ་སི་ལི་ཡ་ཨེམ་སི་ཊར་བེ་ཏར་ཡིན། ངའི་མི་ཚེ་ནང་ཁོང་ནི་བློ་ཁོག་ཆེ་ཤོས་དང་མི་བརྟན་ཤོས་དེ་ཡིན། ངའི་ཨ་མ་སྔ་པོ་ནས་གྲོངས་སོང་ཅེས་གསུངས་འདུག། ཁོང་ནི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་བུད་མེད་ཁྲིམས་དཔོན་ཨང་གཉིས་པ་དེ་ཡིན་པ་དང་། ཇིའུ་མི་རིགས་ཀྱི་བུད་མེད་ཁྲིམས་དཔོན་ཨང་དང་པོ་དེ་ཆགས་ཡོད་པ་རེད། གཙོ་བོ་ནི་ཁོང་དང་མཉམ་དུ་ལོ་ངོ་60ཙམ་སྐྱིད་སྡུག་མཉམ་མྱོང་གནང་མཁན་བཟའ་ཟླ་འདས་པོ་མཱ་ཏིན་གིན་སི་བර්ག་གི་བརྩེ་བ་དང་རྒྱབ་སྐྱོར་ལ་བརྟེན་ནས་ལམ་ལྷོང་བྱུང་འདུག། ཁོང་གི་བཟའ་ཟླ་ཡང་ཁྲལ་བསྡུའི་ཁྲིམས་རྩོད་པ་གྲགས་ཅན་ཡིན་ཡང་། བཟའ་ཟླ་རུཐ་གིན་སི་བརག་གི་མདུན་ལམ་དེ་དོན་དག་ཆེ་བ་དང་རང་ཉིད་དེ་དོན་དག་ཆུང་བ་བརྩི་མཁན་ཞིག་རེད་འདུག། ཁོང་གི་སྐོར་ལ་དངོས་བྱུང་གློག་བརྙན་RBGཞེས་པའི་མིང་ཚིག་གཙོ་བོ་གསུམ་བྱས་པ་དེ་དེང་སང་ཨ་རིའི་གློག་བརྙན་ཁང་དུ་བསྟན་བཞིན་འདུག། I ask no favor for my sex. All I ask of our brethren is that they take their feet off our necks. ཁྲིམས་དཔོན་རུཐ་གིས། ངས་ང་ཚོ་བུད་མེད་ཚོར་དམིགས་བསལ་གཏོང་རོགས་ཟེར་གྱི་མེད། ངས་ཞུ་འདོད་པ་ནི་ང་ཚོའི་བུ་སྤུན་གྱིས་ང་ཚོའི་མཇིང་པར་མི་མནན་རོགས་ཅེས་གསུངས་འདུག། ཁོང་ནི་ཚིག་ཉུང་ལ་དོན་ལ་གནས་པའི་བཀའ་མོལ་གསུང་མཁན་ཞིག་རེད། ཁོང་གིས་སྤྱི་ཚོགས་ཀྱི་གནད་དོན་ཐད་དགོངས་ཚུལ་དང་ལངས་ཕྱོགས་གསལ་སྟོན་གནང་རྗེས་རྗེས་འབྲང་བྱེད་མཁན་མང་པོ་ཡོད་ལ། ཁྲིམས་དཔོན་རུཐ་ནི་ཉིན་རེ་ཉིན་རེའི་བྱེད་སྒོ་ལུས་རྩལ་ལྟ་བུར་ལོ་ནའི་བབ་ལ་མ་ལྟོས་པར་འཆར་ཅན་སྦྱོང་བརྡར་གནང་མཁན་རེད་འདུག། ཁོང་གི་སྐོར་ལ་འབྲེལ་ཡོད་ཚོས་མི་ངན་RBGཟེར་ནས་ཆོབ་བསླངས་པ་དང་། ཨ་རིའི་བུད་མེད་ཐོབ་ཐང་རྩོད་ལེན་པ་གྷི་ལོ་རི་ཡ་སི་ཊི་ནམ་གྱིས་ཁོང་ནི་ཁྱད་དུ་འཕགས་པའི་དཔའ་བོ་གཅིག་དང་ཁྱད་པར་མེད་པ་ཡིན་ཅེས་གསུངས་འདུག། ང་ཚོའི་བུད་མེད་ཀྱི་ལས་རིམ་དེ་རླུང་འཕྲིན་དང་བརྙན་འཕྲིན་གཉིས་ཀ་བརྒྱུད་ནས་སྙན་སྒྲོན་ཞུ་རྒྱུ་བྱེད་བཞིན་ཡོད། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ཁང་གི་ཕོ་མོ་ཁྱད་མེད་པའི་སྒོ་ནས་གཙོ་སྐྱོང་བྱེད་རྒྱུའི་བུད་མེད་ཀྱི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།